ད་དེ་ནས་ཁོང་གི་མཛད་པ་འཕྲིན་ལས་ཆེ་ཤོས་གཅིག་ལ་ཡང་བཤད་གྲྭ་བཙུགས་ནས། ད་དེའི་ནང་དུ་མདོ་སྔགས་ཀྱི་བསྟན་པ་སྤེལ། དེ་འདྲ་གནང་ཡོད་རེད། དེ་ཡིན་དུས་བསྟན་པའི་གནས་གཞི་དེ་ཧ་ཅང་གི་གལ་ཆེན་པོ་ཡིན་པ། ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་དེ་འཇིག་རྟེན་གྱི་ཁམས་ལ་གནས་ཤིང་དེ་གནས་པར་བྱེད་པ་ལ་དེ་འཛིན་སྐྱོང་སྤེལ་གསུམ་གནང་མཁན་གྱི་དགེ་འདུན་པའི་སྡེ་འཚོ་ཞིང་དབུ་འཕང་མཐོ་བ་ཆགས་དགོས་པ་ཡིན་ན། ད་དེའི་ཁོར་ཡུག་དང་འབྲེལ་བའི་གནས་གཞི། བསྟན་པའི་གནས་གཞི་དང་བསྟན་པའི་ཁོར་ཡུག་ལ་ཧ་ལས་པ་གལ་ཆེན་པོ་ཡིན་ནི་རེད། དེ་འདི་ལ་དགོངས་ནས་མཁན་རིན་པོ་ཆེ་ཁོང་གིས་ཀྱང་སྤྱི་ལོ་1964་ལོ་ལ་སྐྱབས་རྗེ་གོང་མ་རིན་པོ་ཆེ་ཚང་གིས་གདན་ཞུ་གནང་བ་ལྟར་དུ་རྡོ་རྗེ་གླིང་ཟེར་ས་དེ་ནས་ཕར་མ་སུ་རི་ལ་ཆེད་དུ་སྐྱབས་མགོན་གོང་མ་རིན་པོ་ཆེ་ལ་མཇལ་བཅར་ཞུས་ཡོད་ས་རེད། དེ་ནས་དེ་ཞུས་ནས་སྐྱབས་མགོན་གོང་མ་རིན་པོ་ཆེ་ལ་དཔེ་ཁྲིད་མཛད། འོ་ད་དེ་འདྲའི་བཞུགས། སྐབས་དེ་དུས་ལ་སྐྱབས་མགོན་གོང་མ་རིན་པོ་ཆེའི་སྐུ་འཁོར་བློན་ཆེན་དེ་ཚོ་ཚང་མ་དེ་ལ་ད་བཞུགས་ས་ཆ་རྐྱེན་ཨང་དང་པོ་དེ་འདྲ་ཡོད་ཡིན་ས་མ་རེད། བཞུགས་ས་ཐབས་ཆག་ཙམ། དེ་ནས་མཁན་རིན་པོ་ཆེ་ཁོང་རའི་བཞུགས་ས་ཡིན་ན་ཡང་ཁང་པ་ཆུང་ཆུང་ཞིག་མ་གཏོགས་པ་གི་མེད་བསྡད་པ་ཡིན་ན་ཡང་། ད་དེའི་ནང་དུ་ན་ལ་ཉིན་མཚན་ཧྲིལ་པོ་ལ་བསྟན་པ་དང་སེམས་ཅན་གྱི་དོན་འབའ་ཞིག་ཐུགས་ལ་བཞག་ནས་དེ་མཛད་ཡོད་ས་རེད། དེ་ནས་སྐབས་དེ་དུས་ཡིན་ན་ཝཱ་ཎ་བོད་ཡིག་སློབ་གྲྭ་གི་རང་གཞུང་ཨ་ཙརྱ་ཡིག་རྒྱུགས་ཀྱི་དྲི་བ་དེ་ཚོ་ཡོང་དེ་མཁན་རིན་པོ་ཆེ་ཨ་པད་དང་བརྒྱུད་ནས་འགྲོ་དགོས་པ་དེ་འདྲ་རེད་ཡོད་ད། དེ་དཔེ་ཁྲིད་ཀྱི་ཞོར་ལ་དུས་ཚོད་ནམ་སོང་ན་ཡང་ཁོང་རང་གི་ཚུར་རྩིས་དཀར་ནག་སྦྱོང་མཛད། ཕར་གཙོ་བོ་གོང་མ་རིན་པོ་ཆེ་གཙོ་བོ་བྱས་པ་ལ་དཔེ་ཁྲིད་གནང་མཛད། དེ་འདྲ་བྱས་ནས་བཞུགས་བསྡད་པའི་རིང་དེ་ནས་སྤྱི་ལོ་1972་ཀྱི་བར་ལ་བཞུགས། དེ་སྤྱི་ལོ་1972་ལོ་ཕྱི་ཟླ་3་པ་གི་ནང་ནས་ད་གོང་མ་རིན་པོ་ཆེ་ལ་མཁན་རིན་པོ་ཆེ་མཆོག་གིས་དབང་ཅིག་གནང་དགོས་འདུག་ཟེར་ནས་མང་པོ་ཞུས་མཛད་ཡོད་ས་རེད། དེ་མཛད་ཡོང་དུས་དེ་ནས་ཞུ་གསོལ་འདེབས་བསྡད་པ་ལྟར་དུ་བདེ་མཆོག་ནག་པོ་པའི་ལུགས་ཀྱི་དབང་ཆེན་དེ་འདྲ་ཅིག་གོང་མ་རིན་པོ་ཆེ་སྐུ་མདུན་ནས་ཞུ་གསན། འོ་ད་དེ་ཚོར་ཚེ་ཁོང་རྣམ་པ་གཉིས་ཕན་ཚུན་བླ་རིང་སློབ་རིང་ཟེར་ནས་བཞུགས་ཏེ། དེ་ནས་ལོ་དེ་ཡི་བོད་ཟླ་11་པའི་ཚེས་14་ཚར་རེད་གསུངས་འདུག་དེ་ནས་ཕྱི་ཟླ་12་པའི་ཚེས་19་ཡ་མ་ཚད་ད་དེ་འདྲ་ཞིག་རེད་འདུག་ལ། དེ་ཡིན་དུས་དེ་ཡིན་ན་ད་ཆོས་རྗེ་ས་སྐྱ་པཎྜི་ཏ་དགོངས་པ་ཆོས་དབྱིངས་སུ་ཐིམ་པའི་དུས་ཆེན་རེད་འདུག་རེད། ད་དེའི་དུས་ཆེན་གྱི་ཉིན་མོ་དེ་ལ་སྐྱབས་མགོན་གོང་མ་རིན་པོ་ཆེ་གིས་དེ་ནས་བཀའ་དགོངས་དེ་གཞི་བཟུང་གི་ཐོག་ནས་རྒྱ་གར་བ་བཅས་ཀྱི་སྡོད་ཁང་གླས། དེ་སྡོད་ཁང་གླ་ས་གི་ས་ཆ་དེ་མ་སུ་རི་བ་རིན་ལོ་གིན་ཇ་ཟེར། ད་དེ་ས་ཆ་དེ་ནས་ལས་ཁོང་རྣམ་པ་གིས་དེ་ནས་ས་སྐྱ་མཐོ་སློབ་དེ་དངོས་སུ་དབུ་འཛུགས་བྱས་ཡོད་ས་རེད། ད་སྐབས་དེ་དུས་ས་སྐྱ་མཐོ་སློབ་རྒྱག་ས་དེ་ད་དཔེ་ཁྲིད་དང་དེ་ནས་ཁྲིད་སྒྱུར་དང་སློབ་མ་གང་འཚམ་ཞིག་བསྡུ་རྒྱུ་དེ་འདྲ་རེད་མ་གཏོགས་པ་ཡང་ས་ཆ་གཏན་འཁེལ་བྱས་ནས་དེ་སེམས་ཅན་ལ་རྩ་བ་ནས་འགྱུར་བ་གཏོང་མི་དགོས་པའི་ས་ཆ་དེ་འདྲ་ཅིག་ནི་མ་རེད་དེ། གང་ལྟར་དེ་ན་ལ་མཐོ་སློབ་ཀྱི་དཔེ་ཁྲིད་བྱེད་རྒྱུ་ལ་སོགས་པ་དབུ་འཛུགས་བྱས་ཡོད་ས་རེད། དེ་ནས་དེའི་ནང་དུ་སྐྱབས་མགོན་གོང་མ་རིན་པོ་ཆེ་མཆོག་གིས་སློབ་ཕྲུག་ཐམས་ཅད་ལ་བཀའ་སློབ་ལམ་སྟོན་གནང་། དེ་དེ་དང་དེ་འདྲ་འདྲ་ད་དེ་ན་ལས་སྐབས་དེ་དུས་ཡིན་ན་སྐུ་མགྲོན་སྐོར་མི་སྣ་གལ་ཆེན་མང་པོ་བཅར་ཡོད་པའི་གི་ལོ་རྒྱུས་ཡོད་རེད། དེ་ནས་མཐོ་སློབ་དེ་འདྲའི་གསར་འཛུགས་མཛད་དེ་ཟེར་བའི་སྐབས་དེ་ན་ལ། མི་མང་པོ་གྲངས་ཅིག་ཡོད་ཡིན་ས་མ་རེད། ཐོག་དང་པོ་དེ་ཡིན་ན་སློབ་ཕྲུག་བདུན་ཙམ་ཅིག་དེ་ནས་སློབ་ཕྲུག་བདུན་ལ་སློབ་ཕྲུག་བདུན་གྱི་སྒོ་ནས་མཐོ་སློབ་གསར་འཛུགས་གནང་། དེ་འདྲ་བྱས་ཡོང་དུས་ད་སྔོན་ཆད་མཁན་ཆེན་ཞི་བ་འཚོ་གིས་བོད་ལ་ཐོག་མར་རབ་བྱུང་བསྒྲུབས་ཡོང་དུས་སད་མི་མི་བདུན་རབ་ཏུ་བྱུང་ནས་ད་ལྟ་རབ་ཏུ་བྱུང་བའི་བསྟན་པ་ཧ་ཅང་དར་རྒྱས་སོང་ཡོད་པ་ད་ལྟ་རྟེན་འབྲེལ་འདྲ་མ་སོང་ན། ཁོང་གིས་མཐོ་སློབ་དང་པོ་སློབ་ཁྲིད་དབུ་འཛུགས་མཛད་དེ་འདྲ་བྱས་ཡོང་དུས་སློབ་མ་བདུན་ཡོད་ལེ་རེད། དེ་ཡིན་དུས་དེ་ནས་སློབ་མ་བདུན་པོ་དེ་འདྲ་ཡིན་ན་ད་མཁན་རིན་པོ་ཆེ་ཨ་པད་ཀྱིས་རྒྱ་གར་དུ་བཤད་གྲྭ་བཙུགས་ནས་འཆད་ཉན་གྱི་བསྟན་པ་ཕར་འཛིན་སྐྱོང་བཟོ་སའི་ས་བོན་འདྲ་བོ། དེ་ནས་ས་བོན་ཐོག་མ་འདི་ས་གི་ཞིང་ས་ལྟ་བུ་ཅིག་དེ་ནས་ཁོང་རྣམ་པ་ཆགས་བསྡད་པ་ཅན་ཅིག་སངས་རྒྱས་ཀྱི་བསྟན་པ་རྒྱ་གར་ནང་འཛིན་ཏེ་འཆད་ཉན་མ་རྐང་བསྒྲིགས་ནས་དཔལ་འབྱོར་གྱི་ད་ས་བོན་འདི་ས་གི་ཞིང་ས་ལྟ་བུ་ཅིག་དེ་དེ་རྣམ་པ་ཆགས་བསྡད། དེ་ནས་མ་གཞི་དེ་དུས་རྒྱ་གར་བཟང་སོང་ལ་ད་ནི་གནམ་གཤིས་ཧ་ཅང་འཁྱག་པོ་དེ་འདྲ་རེད་དུས། མི་ཕལ་ཆེར་སློབ་གྲྭ་ཕལ་ཆེར་དེ་དུས་གུང་སེང་ཡོད་ལེ་རེད་དགུན་ཁ། ཡིན་ན་ཡང་དེ་མཐོ་སློབ་ཀྱི་སློབ་གྲྭ་དེ་ཚོས་དགུན་དུས་ཧ་ཅང་གནམ་གཤིས་གྲང་མོ་ཡིན་པའི་སྐབས་དེ་ན་ལ་ཡང་། དེ་ནས་དཀའ་ཚེགས་དང་འོ་བརྒྱལ་ལ་མི་འཛེམ་ནས་སློབ་སྦྱོང་མཛད་དེ། འོ་ད་བསྟན་པ་དེ་འདྲའི་བྱས་ནས་ཡར་རྨང་གཞི་འདྲ་བོ་བཞག་པའི་གི་ལོ་རྒྱུས་ཡོད་རེད། ད་སྐབས་དེ་དུས་མཁན་རིན་པོ་ཆེ་ཁོང་ཡིན་ན་ཡང་དེ་ཧ་ལས་པ་གི་སྐུ་ལས་འོ་བརྒྱལ་ཚད་མེད་པ་ཅན། དེ་སྤྱི་ལོ་1973ལོ་ཕྱི་ཟླ་དང་པོའི་ནང་ཚ་རེད་འགྲོ་ནི་ད་མཁན་རིན་པོ་ཆེ་ཁོང་གིས་སྐྱབས་མགོན་གོང་མ་རིན་པོ་ཆེ་ལ་དེ་ནས་གསོལ་འདེབས་ཞུས་པ་ནང་བཞིན་དུ་བྱས་ནས་གུར་དང་སམ་ཁྲ་གཉིས་ཀྱི་དབང་ཡང་ད་དེ་དུས་ཐོབ་ཡོད་ས་རེད། དེ་གུར་སམ་གཉིས་ཀྱི་དབང་གསན་དེ་རེད་ཚ། ད་སྤྱི་ལོ་1977ཚ་ཕྱི་ཟླ་བརྒྱད་པའི་གི་ནང་ཚ་ཡིན་ས་རེད། ཕྱི་ཟླ་བརྒྱད་པའི་ནང་ཚེས་22གི་ནང་དུ་དེ་ནས་མཁན་ཆེན་ཨ་པད་རིན་པོ་ཆེ་གིས། ད་མཐོ་སློབ་ཀྱི་ནང་དུ་ན་ལ་ཟླ་རེ་བཞིན་གཏོར་བསྔོ་དང་བསྐང་གསོ་རྒྱུན་ལྡན་མཛད་རྒྱུ་གི་ཐུགས་རེ་ཡོད་པ་བཞིན་དུ་སྐྱབས་མགོན་གོང་མ་རིན་པོ་ཆེ་གདན་ཞུ་མཛད་དེ་ཡང་མགོན་དཀར་དང་གུར་ལྷ་བརྒྱད་དཔལ་མགོན་ཞལ་བཞི་པའི་རྗེས་གནང་བཅས་ད་བཀའ་ཆོས་མང་པོ་གསན་མཛད། དེ་བྱས་ཚར་དུས་སྐྱབས་མགོན་གོང་མ་རིན་པོ་ཆེ་གི་ཞལ་ནས་ཀྱང་ད་མཐོ་རིམ་སློབ་གྲྭ་གི་སློབ་གཉེར་བ་ཚོ་གི་དམིགས་བསལ་དུ་བསྟན་པའི་འགན་ཁུར་དེ་གཞུང་ཆེན་ལ་བརྩོན་པ་བྱེད་དགོས་ཟེར་ནས་བཀའ་སློབ་མང་པོ་སྩལ་མཛད། ད་ཁོང་རྣམ་པ་གཉིས་ཕན་ཚུན་དེ་ནས་སྟག་སེང་ཁ་འཐབ་ཀྱི་ཟེར་དགོས་ཁོ་ན་འདྲ། ཡང་ན་དེ་ནས་འོ་ཆུ་མཉམ་འདྲེན་གྱི་ཐོག་ནས་ནུས་པ་གཅིག་ཏུ་བྱས་ཏེ། བསྟན་པ་ཐོག་མར་དབུ་འཛུགས། མཐོ་སློབ་དབུ་འཛུགས་དེ་འདྲ་བྱེད་རྒྱུ་གི་ལོ་རྒྱུས་འདྲ་བོ་མ་སོང་ན་དེ་འདྲ་ཡོད་ལེ་རེད། དེ་ནས་ཕྱི་ལོ་1979ལོ་ཚ་རེད་འགྲོ་དེ་མཁན་རིན་པོ་ཆེ་ཨ་པད་མཆོག་གི་དགོངས་བཞེད་ལྟར་དུ། དེ་ནས་ཡང་བླ་མ་སྐལ་བཟང་རྒྱ་མཚོ་ཞུ་རྒྱུ་བྱོས་ལེ་རེད། དེ་མཐོ་སློབ་ཏུ་གདན་ཞུ་བྱས་ནས་ཟླ་བ་མང་པོ་གི་རིང་ལ་རྣལ་འབྱོར་མ་དང་སྤྱན་རས་གཟིགས་འབྱུང་འདུལ་ཀུ་རེ་སོགས་རྒྱུད་སྡེ་རྒྱ་མཚོ་གི་དཀྱིལ་འཁོར་འདྲ་མི་འདྲ། དེ་ནས་ཐིག་རྩ་རྡུལ་ཚོན་སོགས་དཔེ་སྟོན་དང་། དེ་ནས་བློས་བསླངས་ཀྱི་དཀྱིལ་འཁོར་ཕྱི་ནང་ཚང་མ་ཇི་ལྟར་བཞེངས་ཚུལ་རེ་རེ་བཞིན་དུ་ངོ་སྤྲོད་གནང་ཅིག་ད་དེ་འདྲས་བྱས་ནས་ཞུས་ཡོད་ས་རེད། དཀྱིལ་འཁོར་རེ་རེ་གི་ཐིག་རྩ་དང་རྡུལ་ཚོན་བླུགས་རྗེས་དེ་ཆོ་ག་འདོན་ལུགས། དཔེར་ན་ཀུ་རེ་ལྟ་བུ་བཅས་ལ་མཚོན་ན་ས་རྒྱ་གནང་སྟངས་དབྱངས་འཐེན་སྟངས་སོགས་ཆ་ཤས་རེ་རེ་ནས་མ་རྩ་དེ་ནས་ཉམས་པ་མེད་པ་བྱས་ནས་སློབ་ཁྲིད་བཀའ་དྲིན་ཆེན་པོ་མཛད་ནས་སློབ་ཕྲུག་ཚང་མ་ལ་རྒྱུད་སྡེ་གི་ས་གླིང་ལ་བྱང་ཆུབ་པ་ཞིག་མཛད་ཅིག་འོ་ད་དེ་འདྲའི་ཁོང་སྐབས་དེ་དུས་དེ་ནི་ཐོས་པ་ཙམ་དང་དགག་སྒྲུབ་ཙམ་དེ་གི་ཡོད་བཞག་བཞག་པ་མ་ཡིན་པ། ཐོས་པ་དང་དགག་སྒྲུབ་ཐོས་བསམ་རྒྱ་ཆེན་པོ་མེད་ན། བསྟན་པ་རིན་པོ་ཆེ་འཛིན་ཟེར་ན་དཀའ་མོ་ཡིན་ནི་རེད་དེ། ཡིན་ན་ཡང་དེ་དང་མཉམ་དུ་ཆོ་ག་ས་གླིང་ཐིག་རྡུལ་ཚོན་འབུད་རྡུང་དཀྲོལ་གསུམ་འདོན་རྟ་དབྱངས་གསུམ་དེ་ཚོ་ཡང་ཆ་ཚང་བ་ཅིག་བྱས་ནས་དེ་འདྲ་བྱས་པའི་ལོ་རྒྱུས་ཡོད་རེད། དེ་ནས་སྐབས་དེ་དུས་རྩོད་པ་ཡིན་ནའང་ད་རྟགས་གསལ་དམ་བཅའ་ཟེར་ལེ་འདྲ་དེང་དུས་ཀྱི་དཔེ་ཆ་བ་ཐམས་ཅད་ནང་བཞིན་བཤད་གྲྭ་ཐམས་ཅད་ནང་བཞིན་དུ་ཡོད་དེ་རེད། ཕྱི་ལོ་1980ལོ་དེ་ནི་ཟླ་བ་བརྒྱད་པའི་ནང་ནས་མཁན་རིན་པོ་ཆེ་ཁོང་གི་ཞལ་སློབ་ཀྱི་ཐོག་མ་གི་གྲས་དེ་ཚོ་ལ། ད་དཔེ་ཁྲིད་གནང་དེ་འདྲའི་བཟོ་འདུག་དུས་དེ་ན་ལས་དེ་ནི་མཁན་རིན་པོ་ཆེ་ཀུ་རེ་གི་གསུང་ཆོག་གསུངས་མཛད། ད་ལྟའི་ཀུ་རེ་གི་གསུང་ཆོག་གསུང་དགོས་ལས་རྩ་བ་འདྲ་དེ་ཁོང་རང་གི་ཀུན་སྤྱོད་དང་གཞུང་ཆེན་ག་ས་གང་ཅིའི་ཐད་ནས་ཧ་ལས་པ་མིག་དཔེ་ཡོད་ས་གི་མཁས་པ་དེ་ཉི་མ་བཟང་པོ་ཞུ་རྒྱུ་ཅིག་ནད་གཞི་གི་རྐྱེན་གྱིས་འདས་སོང་ས་རེད། ད་གཏན་གཏན་འགྲོ་དུས་དེ་ནས་མཁན་རིན་པོ་ཆེ་ཁོང་རང་དབུ་བཞུགས་ཀྱི་ཐོག་ནས་ཀུ་རེ་གི་སྒོ་ནས་གསུང་ཆོག་གསུངས། དེ་འདྲ་བྱས་ཡོང་དུས་དེ་མཁན་རིན་པོ་ཆེ་གི་ཐུགས་ལ་སྐྱོ་ཉམས་ཆེན་པོ་གི་སྒོ་ནས་བར་དོ་ངོ་སྤྲོད་གསུངས་མ་ཐུབ་ནས་དུས་ཡུན་གང་འཚམ་བར་དུ་སྐུ་གཟན་གྱི་དབུ་བསྡམས་ནས་བཞུགས་བསྡད་པ། ད་བཤམས་ཡོད་ན་མེད་ན་དེ་ཚོ་རྣམ་ཐར་ནང་འཁོད་ཡོད་མ་རེད་དེ། དབུ་བསྡམས་ནས་བཞུགས། དེ་ནས་སྐབས་དེ་སློབ་གཉེར་བ་ཐམས་ཅད་ཡང་སེམས་ཤིན་ཏུ་སྐྱོ་སྟེ་ཕལ་ཆེར་དབང་མེད་དུ་ངུ་ཤོར་བསྡད་པ་ལྟ་བུ། འོ་ད་དེ་འདྲའི་སོང་བསྡད་པའི་གི་རྣམ་ཐར་ལོ་རྒྱུས་ཡོད་རེད། ད་དེ་གི་ཅི་མཚོན་ཡོད་རེད་ཟེར་དུས། དེ་མཁན་རིན་པོ་ཆེ་ཁོང་རང་གི་སློབ་མ་ལ་དེ་ནི་ཐུགས་བརྩེ་བ་ཧ་ཅང་ཚད་མེད་པ་ཡོད་པའི་གི་རྟགས་དང་། རྒྱུ་མཚན་འདྲ་ཅིག་མ་སོང་ན་རེད་འདོད་ལེ། དེ་མཁན་རིན་པོ་ཆེ་མཆོག་མ་སུ་རི་ཟེར་ས་དེ་ན་ལ་ཡོང་འདུག་པའི་སྐབས་དེ་ན་ལ། ད་བླ་མ་ཁུ་ནུ་རིན་པོ་ཆེ་དེ་ཉིན་མོ་གོང་ནས་ཞུས་པ་ནང་བཞིན་གྱི། དེ་ལ་ད་བརྒྱུད་པ་འདྲ་ཡོད་བསྡད་པའི་གི་གུར་དང་སམ་ཁྲ་གཉིས་ཀྱི་དེ་རྩ་རྒྱུད་ཀྱི་དབང་དེ་ཚོ་རིམ་པ་བཞིན་དུ་ཚུར་གསན་བསྡད་པ་ལྟ་བུ་བཅས་ཀྱི་ལོ་རྒྱུས། དེ་འདྲ་ཡོད་རེད། དེ་ནས་དེ་བཞིན་དུ་ཁུ་ནུ་བླ་མ་རིན་པོ་ཆེ་གི་མདུན་ནས་ད་གུར་སམ་གཉིས་ཀྱི་བཀའ་ཁྲིད་དེ་ཚོ་བུམ་པ་གང་བྱོའི་ཚུལ་གྱི་སྒོ་ནས་ཆ་ཚང་བ་ཅིག་ཐོབ་ཡག་པོ་བྱས། དེ་ནས་དེ་རེད་འགྲོ་དུས་དེ་ནས་བཟུང་སྟེ་ད་འདི་གུར་དང་སམ་ཁྲ་སོགས་ཀྱི་ཁྲིད་རྒྱུན་གྱི་ཉག་དེ་ཉག་ཕྲ་བོ་ཉམས་དམན་པོ་དེ་སླར་གསོ་ཐུབ་བསྡད་པ་ལྟ་བུ། དེ་ནས་སྐབས་དེ་ཁོ་བཀའ་དྲིན་གཏོང་རག་གི་ཆེད་དུ་ལ་ཧིན་སྒོར་100ལས་འབུལ་རྒྱུ་མ་བྱུང་བ། དེ་འདྲ་ཡིན་ན་ཡང་ད་ཁོང་གི་འཚོ་བ་ཐབས་སྐྱོ་པོ་ཡིན་པས་ཡིན་ནའང་དེ་བཀའ་དྲིན་དྲང་མོ་ཆེ་སོང་། ཁོང་གིས་ཧིན་སྒོར་100མ་གཏོགས་ཕུལ་རྒྱུ་རྙེད་མ་སོང་གསུངས་ནས་བློ་ཕམ་ཆེན་པོ་སོང་ཟེར་ནས་རྒྱུན་དུ་དེ་འདྲ་གསུངས་ད་རེད། ད་དེའི་སྒོ་ནས་མདོར་ན་ས་སྐྱ་གི་སློབ་གྲྭ་དེ་ཐོག་མ་ས་སྐྱ་མཐོ་སློབ་དེ་ཐོག་མ་རྨང་གཞི་དེ་འདྲ་བཞག་པ་རེད། དེ་ནས་ས་སྐྱ་མཐོ་སློབ་ཀྱི་ནང་དུ་བཀའ་ཆོས་འདྲ་གནང་རྒྱུ་ཡིན་ན་སྤྱི་ལོ་1972་ལོ་སྐྱབས་མགོན་གོང་མ་རིན་པོ་ཆེ་མཆོག་གི་ལམ་སྟོན་དང་དགོངས་བཞེད་གཞིར་བཟུང་གི་ཐོག་ནས་མཁན་རིན་པོ་ཆེ་མཆོག་གིས་དེ་ནས་མ་སུ་རི་ཟེར་ས་གི་ས་སྐྱ་མཐོ་རིམ་སློབ་གྲྭ་དངོས་སུ་དབུ་ཚུགས་པ་དེ་ནས་བཟུང་། ད་དེ་འདྲ་ཡིན་ན་དཔེར་ན་བོད་པ་ཚོ་དེ་ནི་རྒྱ་གར་དུ་འབྱོར་བའི་ཉེ་རབས་ཀྱི་ལོ་རྒྱུས་ནང་དུ་ཆོས་བརྒྱུད་རང་རྐང་བའི་བཤད་གྲྭ་དབུ་ཚུགས་པ་ཆེས་ཐོག་མ་གི་གྲས་ཡིན་བསྡད་པ་ཅན་ཅིག་དེ་འདྲ་ཆགས་བསྡད་པ་རེད། དེ་ནི་ཉིན་མོ་དེ་ན་ལ་མཁན་རིན་པོ་ཆེ་མཆོག་གིས་ད་མཐོ་སློབ་ཏུ་བཀའ་ཁྲིད་ཐོག་མ་དེ་ལ་ཀུན་མཁྱེན་གོ་རམས་པ་གི་སྡོམ་གསུམ་སྤྱི་དོན་གྱི་དབུ་ལ་ཡོད་པའི་ཆོས་ཀྱི་ས་བོན་གྱི་རྣམ་ཐར་དེ། ཧ་ཅང་གི་གོ་བདེ་མོ་གི་ངང་ནས་མར་འགྲེལ་བ་རྒྱག་རེད། དེ་ནས་དེ་བཞིན་དུ་ད་དེ་ན་ལ་བཞུགས་པའི་རིང་དེ་ན་ལ་མངོན་རྟོགས་རྒྱན། མདོ་སྡེ་རྒྱན། དབུས་མཐའ་རྣམ་འབྱེད། ཆོས་དང་ཆོས་ཉིད་རྣམ་འབྱེད། རྒྱུད་བླ་མ་བཅས་ཕར་ཕྱིན་གྱི་སྐོར་ལྟ་བུ་དང་། སོ་སོ་ཐར་པའི་མདོ། འདུལ་བ་མདོ་རྩ་ལ་སོགས་པ་འདུལ་བའི་སྐོར། དེ་ནས་རྩ་བ་ཤེས་རབ། བཞི་བརྒྱ་པ། འཇུག་པ་བཅས་དབུ་མ་གི་སྐོར་དང་། མངོན་པ་ཀུན་བཏུས། མངོན་པ་མཛོད་བཅས་མངོན་པའི་སྐོར། ཚད་མ་རྣམ་འགྲེལ། ཚད་མ་རྣམ་ངེས། རིགས་གཏེར་ལ་སོགས་པ་ཚད་མའི་སྐོར། མདོ་སྔགས་ཐུན་མོང་གི་གཞུང་བདག་སོགས་ར་ཡི་ལྟ་བུ། ཀུ་རེ་སུ་ཇཱ་ཏ་གསུམ་གྱི་མདོར་ན། དེ་ནས། ཚད་མ་ཀུན་བཏུས་དེ་ད་དེ་ནང་ལ་ཁྲིད་ཡོད་པའི་གི་ལོ་རྒྱུས་ཅིག་ཡོད་ལ་མ་རེད། དེ་མ་གཏོགས་པའི་གྲགས་ཆེན་18་ཆ་ཚང་བ་དེ། མཐོ་རིམ་སློབ་གྲྭ་དེའི་ནང་དུ་ནང་ལ་ཐོག་མ་འཆད་ཁྲིད་མཛད་དུས་མཐོ་རིམ་སློབ་གྲྭ་ནང་དུ་བཀའ་ཆོས་འདྲ་ཡིན་ན། དེ་ཚོ་ཡིན་ནི་རེད། དེ་ཚོའི་འགྲེལ་བ་ཡང་གྲུབ་མཐའ་འདི་རིས་སུ་མ་ཆད་པའི་མཁས་པ་རྣམས་ཀྱིས་མཛད་བཞག་པ་དེ་ཚོ་ལ་གཙོ་བོ་དཔེ་གཟིགས་གནང་། དེ་ནས་དེའི་ནང་ནས་ལྷག་པར་དུ་ས་སྐྱ་གི་མཁས་གྲུབ་ཆེན་པོ་ཀུན་མཁྱེན་གོ་རམས་པ་བསོད་ནམས་སེང་གེ་དང་རོང་སྟོན་ཆེན་པོ། འོ་ད་རྗེ་བཙུན་རེད་མདའ་བ། གཡག་སྟོན་སངས་རྒྱས་པ། པཎ་ཆེན་ཤཱཀྱ་མཆོག་ལྡན། སྟག་ཚང་ལོ་ཙཱ་བ། མང་ཐོས་ཀླུ་སྒྲུབ་རྒྱ་མཚོ། མཁན་ཆེན་ངག་དབང་ཆོས་གྲགས་ལ་སོགས་པ་ད་དེ་ཚོ་གིས་མཛད་བཞག་པའི་གི་འགྲེལ་བ་ཁག་གཞིར་མཛད་ནས། དེ་ནས་སྔགས་ཀྱི་སྐོར་ནས་ཡིན་ན་སུ་ཇཱ་ཏ་གསུམ་ཟེར་བ་འདྲ་བོ་དང་། དེ་ནས་ཞལ་ལུང་བདུད་རྩི་ཐིགས་པ། ཀུན་གཞི་གི་ངོས་འཛིན། མན་ངག་རྣམ་བཤད། ལུས་དཀྱིལ་ལ་སོགས་པ་ད་དེ་ཚོའི་གི་སྐོར་དེ། རྩ་འགྲེལ་འདྲ་བོ་མཛད་ནས་ཁྲིད་མཛད་པ་དང་། ལྷག་པར་དུ་དེ་ནི་མཐོ་སློབ་ཀྱི་ནང་དུ་ན་ཀུན་མཁྱེན་རོང་སྟོན་ཆེན་པོའི་ཞེ་སའི་འགྲེལ་བ། ཡོན་ཏན་རབ་གསལ། འགྲེལ་པ་དོན་གསལ། བཤེས་སྤྲིང་། དེ་ནི་སྙན་ངག་མེ་ལོང་མ། སུམ་རྟགས་དག་ཡིག་ངག་སྒྲོན། སོགས་ད་རིག་གནས་ཀྱི་སྐོར་གང་ཡིན་པ་དེ་སོགས་དང་ཚང་མ་མཁན་པོ་ཁོང་རང་གིས། མཁན་རིན་པོ་ཆེ་ཁོང་རང་གིས་འཆད་ཁྲིད་མཛད་བསྡད་པའི་གི་ལོ་རྒྱུས་དེ་འདྲ་ཡོད་རེད། ད་མཐོ་སློབ་ཏུ་ཐོག་མ་ཆོས་ཁྲིད་དབུ་བཙུགས་རྒྱུ་འདྲ་ཡིན་ན། དེ་ནས་རིམ་པ་བཞིན་དུ་ད་དེའི་གི་ནང་དུ་ན་དམ་ཆོས་འདུལ་བ་ནས་བཟུང་སྟེ། གསང་སྔགས་རྒྱུད་སྡེ་བརྟག་གཉིས་ཀྱི་བར་གྱི་ཐུན་མོང་དང་ཐུན་མོང་མ་ཡིན་པའི་ཟབ་ཆོས་ཕལ་ཆེ་བ་དེ་སློབ་མ་ཐམས་ཅད་ལ་གནང་མཛད་པའི་བཀའ་དྲིན་བསམ་ལས་འདས་པ་ཞིག་བཟོས་ནས་ཁོང་གིས་དེ་འདྲ་ཞིག་འཆད་ཁྲིད་དབུ་བཙུགས་ནས་རྒྱུན་སྐྱོང་མཛད་ཡོད་ས་རེད། དེ་ནས་གང་ཞིག་འཆད་དགོས་པ་ཡིན་ན་དེ་ཚོ་པར་ཁྲིད་དང་ཟུར་ཁྲིད་ཙམ་མ་ཡིན་པ་དེ་ནི་ཚིག་ལ་མཁས་པ། དོན་ལ་དེ་ནི་གནད་སྟོན་ཐུབ་པ་ལ་སོགས་པ་དེ་འདྲའི་སྒོ་ནས་དཔེ་མི་སྲིད་པའི་འཆད་པ་ཕུན་སུམ་ཚོགས་པ་ཡོད་པའི་གི་ལོ་རྒྱུས་དེ་འདྲ་ཡོད་རེད། དེ་ནི་མཐོ་སློབ་དེ་ལྟ་བུ་ཞིག་ཆ་མཚོན་པ་ཡིན་ན་དེ་སྐྱབས་མགོན་གོང་མ་རིན་པོ་ཆེ་ཁོང་རྣམ་པ་གཉིས་ཀྱི་དགོངས་བཞེད་གཞི་བཞག་གི་སྟེང་ནས་དེ་མཁན་རིན་པོ་ཆེ་ཨ་པས་ཀྱི་བཀའ་སློབ་དང་བཀའ་ལན་འོ་བརྒྱལ་ཚད་མེད་པ་གནང་བ་ལ་བརྟེན་ནས་འོ་ད་དེ་འདྲའི་གྲུབ་འོང་པ་ཅན་ཞིག་ཡིན་དུས་དེ་ནི། དེ་གི་སྐབས་སུ་ཡིན་ན་འཚོ་བ་དེ་ཚོ་ཡང་ད་ལྟ་འདྲ་བོ་སྟབས་བདེ་མོ་མེད་པ་ཧ་ལས་པ་གི་དཀའ་ལས་ཆེན་པོ་དང་འོ་བརྒྱལ་ཆེན་པོ་མྱོང་བསྡད་པ་ལྟ་ཡོད་གི་ལོ་རྒྱུས་རྣམ་ཐར་དེ་འདྲ་ཡོད་ལེ། དེ་ནས་ཡིན་དུས། དེ་ཕྱིས་སུ་ཕྱིས་སུ་རེ་ཡོང་དུས་ད་ས་སྐྱ་མཐོ་སློབ་ཀྱི་ནང་དུ་ལ་གྲགས་ཆེན་18་ཀྱི་ཁྲིད་རྒྱུན་དང་ཁྲིད་པ་ཆ་ཚང་བ་སོང་བསྡད་པ་ཅན། དེ་ནས། ད་ལོ་ཕལ་ཆེར་དགུ་ཙམ་ཅིག་གི་རིང་ལ་དེ་ནས། སློབ་སྦྱོང་བཟོ་དགོས་རྒྱུ་གི་དེ་འདྲའི་གོ་རིམ་བཟོས། ལོ་དགུ་གི་ཐོག་ནས་དེ་ནས་སློབ་མཐར་ཕྱིན་རྒྱུ། སློབ་དཔོན་གྱི་ལག་ཁྱེར་ལེན་བསྡད་པ། ལོ་11་པའི་སྟེང་ནས་རབ་འབྱམས་པའི་ཕྱག་འཁྱེར་ལེན་བསྡད་པ། འོ་ད་དེ་འདྲའི་གི་རིམ་པ་བསྒྲིགས་ཡོད་ས་རེད། ས་སྐྱ་མཐོ་སློབ་ཀྱི་ནང་དུ་གྲགས་ཆེན་18་ཀྱི་ཁྲིད་རྒྱུན་ཆ་ཚང་ཡོད་བསྡད་པ་ཅན། ད་སྐབས་དེ་དུས་ཡིན་ན་དེ་ནི་མཐོ་སློབ་ཀྱི་ནང་དུ་ག་གེ་དཔེ་ཆ་ཁྲིད་རྒྱུ་ཙམ་དང་། དེ་དཔེ་ཆ་གི་སྐོར་ཙམ་མ་གཏོགས་པ་འགན་ཁུར་མ་དགོས་ན་དྲག་ལེ་རེད། དེ་ཡིན་ན་ཡང་ཁོང་གིས་དེ་ནི་དེ་སྐོར་མཐོ་སློབ་དེ་ས་ཆ་གཏན་འཁེལ་རེད་མེད། དཀའ་ལས་ཆེན་པོ་ཡོད། དེ་འདྲའི་བཟོ་འཚོ་བ་ལ་དེ་ནི་ཧ་ལས་པ་དཀའ་ངལ་ཡོད་བསྡད་པའི་སྐབས་སུ། དེ་ནི་སློབ་མ་ནི་ཡར་མཐོ་སློབ་ཀྱི་ནང་དུ་ཁ་དྲོ་ཇེ་མང་ཇེ་མང་འགྲོ་འདུག་གོ་ས་རེད། དེ་འགྲོ་འདུག་དུས་ད་ཁོང་གིས་དེ་གནས་གྲོང་དེ་ཁོང་རའི་དང་པོ་མཐོ་སློབ་འགོ་བཙུགས་ས་དེ་ཧ་ལས་པ་འདུ་འཛི་འདྲ་ཆེན་པོ་ཅིག་གྲོང་པ་འདྲ་བོ་ཅིག་ནང་ཡོད་བསྡད་ཡིན་ས་རེད། དེ་ནས་ཁོང་གིས་བསམ་ན་ཀློག་པ་ཐོས་བསམ་དང་སྤོང་བ་བསམ་གཏན་གྱི་འཁོར་ལོ་མཛད་ས་དེ་ལ་གནས་དབེན་པ་དེ་འདྲ་ཅིག་དགོས་ཀྱི་འདུག་དགོངས། དེ་ཐོས་བསམ་གནང་ས་གི་ཁོར་ཡུག་ལྷིང་འཇགས་ཅན་ཞིག་ཐོབ་དགོས་ཀྱི་འདུག་བསམ་ནས་ད་དེའི་ཆེད་དུ་ལ་དེ་ནས། དེ་ཧ་ར་ལྡུན་ཟེར་གྱི་ས་གཙོ་བོ་བྱས་པ་གི་ད་ས་གནས་མང་པོ་ལ་ཡུན་རིང་དུ་བརྟག་དཔྱད་དང་ས་ཆ་ཉོ་བསྡད་ས་རེད། དེ་ནས་རིམ་གྱིས་རིམ་གྱིས་བཟུང་སྟེ་ད་ད་ལྟ་ས་སྐྱ་གི་མཐོ་སློབ་ཆགས་འདུག་ས་གི་ཡུལ་དེ་རྙེད་ཡོང་རེད། ད་དེ་ཟེར་ཡོང་དུས་དེ་ཡང་བརྒྱུད་རིམ་མང་པོ་ཅིག་གི་ཐོག་ནས་དཀའ་ལས་མང་པོ་ཅིག་གི་ཐོག་ནས་བརྒྱུད་བསྡད་པ་དེ། སྐབས་དེ་དུས་ཡིན་ན་དེ་ནི་ལག་དངུལ་མང་པོ་ཡོད་མ་རེད་གསུངས་རེད། ས་ཆ་ནི་གོང་ཆེ་ལེ་རེད་གསུངས་རེད། དེ་བལྟས་སོང་དུས་ད་བར་སྐབས་ཅིག་ལ་ཆེ་འབུམ་རམས་པ་ པུན་ཏན་ཟེར། པུན་ཏན་ཟེར་གྱི་དེ་དེ་ནི་ས་སྐྱ་མཐོ་སློབ་ཀྱི་སློབ་ཕྲུག་བློ་བཟང་གྲགས་པ་ཞུ་རྒྱུ་ཅིག་གི་སློབ་ཕྲུག་ཡིན་ས། ད་དེ་གི་དེ་ནི་མཁན་རིན་པོ་ཆེ་ལ་དཀའ་ངལ་ཡོད་ལ་ཤེས་ཡོང་དུས། དེ་ནི་ད་སློབ་ཕྲུག་དེ་ལ་བརྒྱུད་དེ་ནི་མཁན་རིན་པོ་ཆེ་ལ་ཁོང་དག་ལ་སྤྲོད་རྒྱུ་གི་དངུལ་ཧིན་སྒོར་50000་ཙམ་ཅིག་གཡར་རོགས་བཟོས་ནས། འོ་ད་དེ་འདྲའི་རྒྱབ་སྐྱོར་ཟེར་ཡོད་པའི་ལོ་རྒྱུས་ཡོད་ལ་རེད། ད་50000་གཡར་ཟེར་ལེ་རེད་དེ། 200000་ཙམ་ཅིག་མ་གཏོགས་ལག་ཐོག་ལ་མ་འབྱོར་ན་ཡང་། གང་ལྟར་ཡང་དེ་ནས་མི་དེ་ཧ་ལས་པ་བཀའ་དྲིན་ཆེན་པོ་ཡིན་པ་སྐབས་དེ་དུས་དེ་འདྲའི་གསུངས་ཡོད་རེད། དེ་ནས་ས་ཆ་ཉོ་རྒྱུ་གི་ཐད་ལ་ད་སྒྲོལ་མ་ཕོ་བྲང་གི་ཆི་ཟེར་དགོས་རེད། སྐུ་མདུན་ན་ཡོད་མཁན་ཞབས་ཞུ་བ་ཟེར་དགོས་རེད། ཨ་ཅག་བསོད་ནམས་སྒྲོལ་དཀར་ཟེར་གྱི་ཅིག་ཡོད་ཡིན་ས་རེད། དེ་དང་དེ་ནི་དེ་གི་ད་ཤ་ཉེ་མ་ཆུང་བ་བརྩོན་འགྲུས་བཟང་མོ་ཟེར་གྱི་ཅིག་གི་འདུག་རོགས་དེ་འདྲ་ཅིག་རྒྱལ་མཚན་ཆོས་ལྡན་ཟེར་གྱི་ཅིག་གི་དེ་ནི་ཡོངས་གྲགས་མི་ངོ་ཤེས་ཅན་སྐུ་ངོ་ཆེན་པོ་ཅིག་ཡིན་ས་རེད། ད་དེ་ལ་བརྒྱུད་དེ་ནི་དེ་རྒྱ་གར་གི་དབུས་གཞུང་གི་ཚོགས་པ་ལ་ཡང་འབྲེལ་བ་འདྲ་བོ་ཅིག་བཟོས། ད་ལྟ་ས་སྐྱ་མཐོ་སློབ་ཀྱི་ཆ་རྐྱེན་དང་ས་ཆ་དེ་ཚོ་གི་ཆེད་དུ་རེ་སྐུལ་ཞུས་བསྡད་དུས། ད་དེའི་སྐབས་ལ་ཚོགས་པ་དེའི་འགན་འཛིན་དེ་ཡང་ས་ཆ་དེ་ན་ལ་འོང་རྒྱུ་ཡིན་བསྡད་པའི་སྐབས་ཤིག་ལ་ཁོས་ཕན་ཚུན་མཇལ་རྒྱུར་ཟེར་མཇལ་འཕྲད་ཟེར། དེ་ཟེར་ཚར་དུས་དེ་ནི་ས་ཆ་དེ་མཐུན་རྐྱེན་ཡག་པོ་ཡོད་པ་ངོས་ལེན་ཟེར་ནས། དེའི་ཚོགས་གཙོ་དེ་གི་གཙོ་འཛིན་དེ་གི་དེ་ཁོ་ཚོ་གི་རོགས་པ་ཟེར་ཆོག་རེད་ཟེར། ཡིན་ན་ཡང་ད་བོད་གཞུང་གི་ནང་སྲིད་ནས་ང་ཚོ་ལ་ལས་ཀ་རྒྱབ་གཉེར་གྱི་ཡི་གེ་ཞིག་དགོས་རེད་མ་གཏོགས་པ་ཁ་རོག་དེ་ནས་རོགས་པ་བཟོ་རྒྱུ་མ་རེད་ཟེར་ནས་དེ་འདྲ་ཟེར་དུས། དེ་སྐབས་དེ་དུས་ད་ནི་བོད་གཞུང་གི་ནང་ནས་གཙོ་བོ་འདྲ་དེ་ནས་བཀའ་བློན་ཟེར་མི་འདྲ་དབང་འདུས་རྡོ་རྗེ་ཟེར་གྱི་ཅིག་ཡོད་ཡིན་ས་རེད། ད་ཁོང་དེ་ནས་སྐབས་དེ་དུས་དབང་ཆ་ཆེན་པོ་ཅིག་བོད་ནས་ད་དེ་འདྲ་རེད་བསྡད་དུས། དེ་མཁན་རིན་པོ་ཆེ་གི་རེ་བ་ཆེན་པོ་ཟེར་ནས་ཁོ་ས་ལ་སོང་དེ་འདྲ་བཟོས་ཡོད་ས་རེད་དེ། དེ་ནས་མཐའ་མ་དེ་ད་སྟབས་ག་འདྲས་ཅིག་ཡིན་ན་མིན་ན་རྒྱབ་སྐྱོར་དེ་མ་ཐོབ་ནས་དེའི་དབང་གིས་དེ་ནས་རོགས་དངུལ་དེ་ཡང་མེད་མི་ཅིག་དེ་འདྲ་རེད་སོང་ས་རེད། ད་རེད་དེ་མཁན་རིན་པོ་ཆེ་གི་ལན་གཅིག་མ་འགྲོ་བ་ཙམ་གྱིས་བཞག་བཞག་རྒྱུ་གི་ལུགས་སྲོལ་ཅན་དེ་འདྲའི་གི་མི་ཅིག་ཡིན་ནི་མ་རེད། ཡང་སྔ་ཡིན། ད་དུང་ས་ཆ་ཡག་པོ་ཅིག་རྙེད་ནས་བསམ་ནས་ད་དེ་འདྲའི་ཟེར་ཡོང་ནས་ཡོང་དུ་ཟེར་ཡོང་ནས་ཡོང་དུ་ཟེར་དེ་ཟེར་འདུག་དེ་ད། མདོར་ན་ད་གཟོད་གོང་གི་ས་ཆ་དེ་མ་གཏོགས་པ་དེ་ལས་གཞན་པ་གི་དེ་ནི་ས་ཆ་ཡག་པོ་དེ་འདྲ་ཅིག་སྟབས་བདེ་མོ་ཅན་ཅིག་རྩ་བ་ཉིད་ནས་ཁོང་གི་བློ་ཐོག་ཏུ་མ་ཤར་བ། དེ་འདྲ་རེད་སོང་ཡིན་ས་རེད། དེ་ནས་རིམ་གྱིས་རིམ་གྱིས་ཟེར་ཡོང་དུས་མཐའ་མ་ད་གོང་གི་ད་ལྟ་གི་ས་ཆ་དེ་ཉོ་རྒྱུ་འདྲ་བོ་ཞིག་ཟེར། ཉོ་རྒྱུ་ཟེར་ན་ཡང་ཉོ་རྫས་ཀྱི་དངུལ་མེད་ཡོང་དུས། དེ་ནས་ས་ཆ་དེ་གི་ཉོ་རྫས་ཀྱི་དངུལ་དེ་ཚོ་རེ་ཞིག་སུན་འཐེན་བཟོས། དེ་ནས་དེ་ན་ལ་མི་བྱེད་མི་བྱེད་ད་བཤད་གྲྭ་དེ་ཚོ་ཆག་ཆིག་བཟོས་དེ་འདྲ་བཟོས་ཡོད་ས་རེད། དེ་ནས་ད་སྦྱིན་བདག་གིས་ནི་དེ་དངུལ་མི་འདང་ཚར་དུས་ནམ་ཡིན་ནའང་དངུལ་ཁུར་ཤོག་ཟེར་མཁན་རིན་པོ་ཆེ་ལ་ཡོང་ནས་ཡོང་དུ་བསྙགས། དེ་མཁན་རིན་པོ་ཆེ་གིས་ནི་ད་ས་ཡག་པོ་སྤྲང་མོ་ཅིག་འདུག་དེ་ཉོས་མ་བཞག་ན་དེ་ནི་དངུལ་སྤྲད་ཡོང་ཟེར་མ་བསྡད་ན་མི་ལག་ལ་ཤོར་འགྲོ་ས་རེད་དེ་ཐུགས་ཁྲལ་ཆེན་པོ་བཟོས། ད་དེ་འདྲ་ཅུང་ཅུང་བཟོས་ནས། དེ་ནས་ག་འདྲ་ཞིག་དགོས་ལེ་ཡིན་ན་མིན་ན་དྲན། ད་དེ་བཤད་གྲྭ་གི་དོན་དག་ལ། སྐབས་དཔེ་ཆ་སློབ་ཁྲིད་དང་སློབ་མ་ཚོ་ཡར་རྒྱས་གཏོང་ཐབས་ཀྱི་ཐད་ནས་དཀའ་ལས་འོ་བརྒྱ་ཡོད་དང་ཡོད་དེ། ཐ་ན་ས་ཆ་དེ་ཁེ་རེ་མ་གི་དོན་དག་ལ་ཁོང་གི་དཀའ་ལས་འོ་བརྒྱ་ཚད་མེད་པ་ཅིག་མྱོང་ནས། དེ་ནས་མི་ཡུལ་ས་མཐའ་ལ་དེ་འདྲ་ཟེར་ནས་གཞིས་ཆགས། སློབ་མ་གསོ་སྐྱོང་ཟེར་ནང་པ་སངས་རྒྱས་པའི་བསྟན་པ་དང་དཔལ་ལྡན་ས་སྐྱ་པའི་བསྟན་པ། དེ་འདྲའི་གནས་གཞི་ཆེན་པོ་ཅིག་འཛུགས་སྐྲུན་གནང་ནས་ད་དེ་འདྲ་བྱས་བསྡད་པའི་གི་ལོ་རྒྱུས་ཡོད་ལེ། དེ་ནས་དེ་འདྲ་ཟེར་ནས་ད་ཁོང་དཀའ་ལས་དང་འོ་བརྒྱ་ཆེན་པོ་ཟེར་ནས་སོང་འདུག་པའི་སྐབས་སུ་སྐྱབས་མགོན་གོང་མ་རིན་པོ་ཆེ་གི་བླ་ན་མེད་པའི་ཐུགས་བསྐྱེད། དེ་ནས་མཁན་རིན་པོ་ཆེ་ཁོང་རང་གི་ཞུམ་པ་མེད་པའི་ཐུགས་སྟོབས། ད་དེ་ཚོ་ལ་བརྟེན་ནས་སྤྱི་ལོ་1978་ལོ་ལ་མཐོ་སློབ་དེ། ད་ཁྲིམས་མཐུན་ལུགས་མཐུན་གྱི་ཐོག་ནས་རྒྱ་གར་གཞུང་གི་ཁྲིམས་མཐུན་ལུགས་མཐུན་གྱི་ཐོག་ནས་ད་གོང་དུ་བཤད་པའི་གི་ས་ཆ་དེ་ནང་ལ་ཕར་སྤོར་རྒྱུ་ཟེར། དེ་ནས་བཟུང་སྟེ་དེ་ནས་མཐོ་སློབ་ཀྱི་ལས་དོན་ཆེ་རིགས་ཅི་ཡོད་ཚང་མ་དེ་ཚོགས་པ་གི་ངོས་ནས་ཐག་གཅོད་རྒྱུ་ཡོད་པ་མཛད་ནས་དེ་འདྲ་རེད་ཡོད་ས་རེད། དེ་རེད་དེ་ད་ས་ཆ་དེ་ཉོ་ཚར་ལེ་རེད། དེ་ན་སྤོ་ཆོག་ལེ་རེད་དེ། དེ་ཡུན་རིང་པོ་ཅིག་ལ་འཛུགས་སྐྲུན་གྱི་མ་དངུལ་མ་ཐོབ་ནས་ཧ་ལས་པ་ཁོར་ཡུག་ཐབས་སྐྱོ་ཟེར་ནས་ལྷག་བསྡད་ས་རེད། ཡིན་ན་ཡང་དེ་ནི་ཐབས་ཤེས་འདྲ་མི་འདྲ་སྣ་ཚོགས་པ་བཙལ་ནས་རིམ་གྱིས་ས་ཆ་དེ་ཡང་ཇེ་རྒྱས་ཇེ་རྒྱས་སུ་སོང་ནས་ད་ད་ལྟ་ཡིན་ན་དཔེ་མི་སྲིད་པའི་རླབས་ཆེན་གྱི་སློབ་གྲྭ་ཅིག་ཆགས་ཚར་བ་ཅན་ཅིག་འོ་ད་དེ་འདྲ་རེད་བསྡད་པ་ཅན་ཅིག་ཡོད་པ་རེད། དེ་ནས་སྐབས་དེ་དུས་ད་མཁན་རིན་པོ་ཆེ་གིས་དཔེ་མི་སྲིད་པའི་དཀའ་ལས་ཆེན་པོ་རྒྱག་དེ་ནས་མཐོ་སློབ་དེ་འདྲ་ཆེན་པོ་ཅིག་བཞེངས། ད་དེའི་སྟེང་དེ་ན་ལ་སྐྱབས་མགོན་གོང་མ་རིན་པོ་ཆེ་དང་བློ་ལྡན་མཁན་རིན་པོ་ཆེ། དེ་བཞིན་དུ་སྐབས་དེ་དུས་སྐུ་ན་ཆུང་ཆུང་ཡིན་པའི་གི་གདུང་སྲས་སྐུ་ཕྲེང་ད་ལྟ་དེ་དང་དེ་བཞིན་དུ་བློ་ལྡན་ཞབས་དྲུང་ལ་སོགས་པ་ད་དེ་ཚོ་གདན་དེ་ནས་ཟི་ལམ་མཛད། ཁང་པ་ཆེན་པོ་སྤྲང་མོ་བདག་དེ་འདྲ་ཟེར་ཡོང་དུས། དེ་ནས་ཕུགས་བསམ་རྒྱ་ཆེན་པོ་མེད་མཁན་སྙིང་སྟོབས་ཆུང་ཆུང་ཡིན་མཁན་བླ་རྒན་འགའ་རེ་འགའ་རེ་གི་ད་སློབ་གྲྭ་ཆེན་པོ་དེ་འདྲ་ཅིག་བཞེངས་ནས་དེ་ནས་མ་འོངས་པ་དེ་ནང་སུ་འདུག་གི་རེད། ད་ཡིན་ན་གི་ཨ་ཕའི་ཕལ་ཆེར་ མཁན་པོ་ཨ་ཕས་ཁྱེད་སྨྱོ་འདྲ་བསྡད་ཡོད་ས་མ་རེད་ནི་ཟེར་དེ་འདྲའི་བཤད་འདུག་མཁན་དེ་ཀོ་ཡོད་མྱོང་ད་ལེ་རེད་ཟེར་འདུག་ཡིན་ན་ཡང་ཁོང་དེ་ཚོ་ག་རེ་མཛད་བསྡད་ན་ཡང་ཁོང་རང་གི་ངོ་མ་ཕན་ཐོགས་ཡོད་ས་རེད་བསམ་གྱི་བྱ་བ་དེ་འགྲོ་ཡོང་དུས། ཁུ་སིམ་མེ། སྐྱོན་ལ་སྐྱོན་ལན་མེད་པ། དགག་པ་ལ་དགག་ལན་མེད་པ་མཛད་ནས་འགྲོ་བའི་ནི་བྱ་བ་ལས་ཀ་འགྲོ་དུས་ཕུགས་བསམ་གྱི་ལམ་བུ་ལ་དེ་འདྲའི་ཆེ་སོང་བའི་གི་ལོ་རྒྱུས་ཡོད་རེད། དེ་ནས་ཁོང་འདྲ་ཡིན་ན་སྤྱིར་བཏང་ནང་བསྟན་རིག་པའི་གཞུང་ལུགས་ལ་མཁས་པ་དང་དེ་གི་སྟེང་དུ་ལ་དེ་ནས་སློབ་མ་ཚོ་ལ་ཐུགས་བརྩེ་བ་ཆེན་པོ་དང་ཆེ་བ་དང་སློབ་མ་ཚོ་གི་སྡོད་གནས་དང་ཁོར་ཡུག་གི་ཆེད་དང་བསྟན་པའི་གནས་གཞི་གི་ཆེད་དུ་དཀའ་ལས་འོ་བརྒྱལ་ཚད་མེད་པ་མྱོང་ཐུབ་མཁན་ཅིག་ཡིན་པ་ཙམ་དུ་མ་ཟད་པ། ད་ཆའི་བཟོ་རིག་པའི་གནས་ལའང་ཤིན་ཏུ་མཁས་པ་ཡིན་པ་དེ་ཁོང་བཟོ་གི་སྒྱུ་རྩལ་མཁས་རིམ་གྱི་ཐོག་ནས་ཡང་ཧ་ལས་པ་ཞིག་དེ་འདྲ་ཡིན་ནི་རེད། དཔེར་ན་ས་སྐྱ་མཐོ་རིམ་སློབ་གྲྭ་དེ་འཛུགས་སྐྲུན་གྱི་བརྒྱུད་རིམ་གྱི་ཁྲོད་དེ་ནས་གཙུག་ལག་ཁང་གི་བཀོད་པ་ཡིན་ན་རེད། མཛེས་རིས་ཀྱི་ཐོག་ནས་བོད་ཀྱི་དེ་ནས་ད་དེ་བཀོད་པ་གི་ཐོག་ནས་བསམ་བློ་གཏོང་ན་བོད་ཀྱི་གི་གནའ་བོའི་གི་ཁང་བཟོའི་ལག་རྩལ་གྱི་ཁྱད་ཆོས་མ་འོངས་བསྡད་པ། དཔེར་ན་རྡོ་སྐས་དང་ཁྱམས་ར་གི་ཟུར་དང་སྒོ་དང་སྒེའུ་ཁུང་སོགས་གནའ་དེང་ཟུང་འབྲེལ་གྱི་མཛེས་རིས་བྲིས་བཞག་པ་དེ་བོད་ཀྱི་དེ་ཁང་བཟོའི་སྒྱུ་རྩལ་གྱི་ཁྱད་ཆོས་མངོན་སུམ་དུ་དོད་ཡོད་པ། དེ་དད་ལྡན་གནས་མཇལ་བ་དང་ཡུལ་སྐོར་བ་དེ་ཚོ་སེམས་པ་འཕྲོག་ཐུབ་མཁན་ཅན་གྱི་དེ་འདྲའི་སྒྱུ་རྩལ་གྱི་མཛེས་བཀོད་ཕུན་སུམ་ཚོགས་པ་དེ་ཁོང་རང་ཉིད་ཀྱི་ཐུགས་བཀོད་ཞིབ་མོ་ཟེར་ནས་འཁྲུངས་འོང་བ་ཅན་ཅིག་ད་དེ་འདྲའི་གི་སྐོར་ནས་དེ་ནི་བཟོ་རིག་པའི་གནས་ལ་ཡང་ཧ་ལས་པ་གི་ཕུན་སུམ་ཚོགས་པ་ཅིག་ཡོད་བསྡད་པ་དེ་ད་ལྟ་ས་སྐྱ་མཐོ་སློབ་ཀྱི་སློབ་གྲྭ་དེའི་ནང་གི་བཀོད་པ་དེ་ཚོ་ལ་བལྟས་ཀྱང་ནའང་ཤེས་ཐུབ་བསྡད་པ་ཅན་ཅིག་དེ་འདྲ་རེད་འདུག་ལ། དེ་ནས་ད་དེ་འདྲའི་བྱས་ཡོང་དུས་མདོར་ན་ཨ་པད་རིན་པོ་ཆེ་གི་མཐོ་སློབ་ཏུ་ཁྱོན་བསྡོམས་བཞག་ན་ལོ་གྲངས་12ལྷག་ཙམ་ལ་བཞུགས་ནས་ད་མ་གི་འདུལ་བ་དགེ་ཚུལ་ཀ་རི་ཀ་ནས་བཟུང་སྟེ་རྒྱུད་བརྟག་གཉིས་ཀྱི་བར་དུ་མདོ་སྔགས་རིག་གནས་ལ་བཅས་པའི་འཆད་ཁྲིད་རྒྱ་ཆེན་པོ་གནང་། དེ་ནས་དེའི་འབྲས་བུ་ལ་མདོ་སྔགས་ཕྱི་དང་ཕྱི་ནང་གི་རིག་གནས་མ་ལུས་པ་ལ་མཁྱེན་རྒྱ་ཤིན་ཏུ་ཡངས་པའི་གི་སློབ་མ་མང་པོ་སོན་པ་དང་། ད་དེ་དང་དེ་འདྲ་འདྲ་ཅིག་གི་འཛམ་གླིང་ས་སོགས་གང་ས་ལ་དེ་བསྟན་འགྲོ་ལ་ད་ཕན་པའི་གི་བྱ་བ་དང་མཛད་འཕྲིན་སྐྱོང་དང་སྐྱོང་བཞིན་པ་སོགས་དེ་འདྲའི་གི་སློབ་མ་བསམ་གྱིས་མི་ཁྱབ་པ་ཞིག་བསྐྲུན་མཛད་པ་དེ་དཔེ་མི་སྲིད་པའི་བསྟན་པ་སྤྱི་དང་བྱེ་བྲག་ས་སྐྱ་པའི་བསྟན་པ་ལ་བཀའ་དྲིན་ཆེན་པོ་ཅན་གྱི་བཤད་གྲྭ་དེ་འདྲའི་གསར་རྒྱག་མཛད་ཡོད་རེད། དེ་ནས་ཁོང་གི་རིམ་པ་བཞིན་དུ། ད་སྐབས་ལ་ལ་མཁན་རིན་པོ་ཆེ་ཨ་པད་ཁོང་། ད་ནི་ས་ཆ་གཞན་དག་ལ་དགོན་པ་རྒྱག་ཚུལ་གྱི་སྐོར་ནས་བསམ་བློ་གཏོང་ག་ཅིག་འདུག་དེ་ནས་འབུམ་རམས་ལ་ཆིབས་བསྒྱུར་གནང་འདུག་པའི་སྐབས་འདྲ་བོ་ཅིག་ལ་བསམ་བློ་གཏོང་ན། དེ་མཁན་རིན་པོ་ཆེ་ཨ་པད་མཆོག་ཐོག་མར་འབུམ་རམས་ལ་ཆིབས་བསྒྱུར་གནང་བའི་སྐབས་སུ་སྤྱི་ལོ་1971སྤྱི་ཟླ་4པའི་ནང་ནས་ཡིན་ས་ཡོད། དེ་ནས་སྐབས་དེ་དུས་བྱ་རྒོད་རྣམ་རྒྱལ་རྡོ་རྗེ་ཟེར་ནས་བྱ་རྒོད་ཚང་གི་མག་པ་ཡོད་ཡིན་ད་ནི་རེད། ད་སྡེ་དགེ་གི་དུས་སུ། དེ་ནས་འདས་གྲོངས་སོང་ཤི་འགྲོ་དུས་དེ་ནས་གོང་མ་རིན་པོ་ཆེ་ཚང་མ་སྐུ་འཁོར་ཚང་མ་དེ་ན་ལ་གདན་ཞུ་ཟེར་གྱི་ཡོད་རེད། དེ་ནས་སྤྱིར་བཏང་སྐབས་དེ་དུས་རྒྱ་གར་ན་ཚོ་ཁག་13དང་མཐུན་སྒྲིལ་ཚོགས་པའི་བར་ལ་རྙོག་དྲ་ཆེན་པོ་རེད་འདུག་སྐབས་ལ། དེ་ནས་འགའ་རེ་གིས་ཟེར་ན་འབུམ་རམས་ལ་གོང་མ་རིན་པོ་ཆེ་ཕེབས་ཉན་ནི་མ་ཟེར་དེ་འདྲའི་གི་དགོངས་ཚུལ་ཡང་མང་པོ་བཏོན་ཡོད་ས་རེད། ཡིན་ན་ཡང་གོང་མ་རིན་པོ་ཆེ་གིས་གསུངས་དུས་དེ་ནས་བྱ་རྒོད་རྣམ་རྒྱལ་རྡོ་རྗེ་ཟེར་གྱི་དེ་དགོན་ཆེན་དགོན་པ་གི་གྲྭ་པ་ཞིག་ནི་རེད་ཟེར་ངོ་མ། དེ་ནས་ད་ལྟ་བླ་སློབ་ཀྱི་བར་གྱི་འབྲེལ་བ་ཆེན་པོ་ཡོད་རེད་ཟེར་གོ་ནི་དེ་ཡིན་དུས། ཆོས་དང་འབྲེལ་བའི་ཐོག་ནས་ཆོས་ཕྱོགས་ཀྱི་གནད་འགག་ཙམ་གྱི་ཐོག་ནས་མ་གཏོགས་དེ་མིན་དོན་དག་ཅི་ཡོད་མ་རེད་དུས་དེ་གང་ཡོད་གནད་འགག་ཡོད་མ་རེད་བསམ་དེ་ཐོག་ནས་ཁོང་རྣམ་པ་ཕེབས། དེ་ནས་རིམ་གྱིས་ས་ཆ་དེ་ན་སླེབས་ཚར་དུས། ད་ཁོང་རྣམ་པ་གི་ཆོ་ག་གསུང་རྒྱུ་དང་དེ་ནས་དེ་འདྲའི་བྱས། སྐྱབས་མགོན་གོང་མ་རིན་པོ་ཆེ་མཆོག་དབུ་བཞུགས་ཀྱི་ཐོག་ནས་བདུན་ཚིགས་གཅིག་ཚར་གྱི་རིང་ལ་རྡོ་རྗེ་རྣལ་འབྱོར་མ་གི་ཐོག་ནས་གསུང་ཆོག་ལ་སོགས་པ་དེ་ཚོ་མཛད་ནས་འདས་མཆོད་གསུངས། དེ་འདྲའི་མཛད་ཡོད་ས་རེད། དེ་ནས་མཁན་རིན་པོ་ཆེ་ཨ་པད་དེ་དུས་ཁོང་གི་སྐུ་ཞབས་དུ་ཡོད་དེ་ལ་རེད་དེ། ཡིན་ནའང་དམིགས་བསལ་དུ་འདས་མཆོད་ཚོགས་ཕེབས་ས་ལ་ཕེབས་ཡོད་ས་མ་རེད་དེ། འོན་ཀྱང་དེ་ནས་སྲིད་སོགས་ཆོས་ལུགས་རིས་མེད་ཅེས་ད་བདུན་ཚིགས་དེ་ཚོ་གསུངས་འོང་པའི་སྐབས་དེ་ན་ལ་ས་སྐྱ་སོང་ནས་ཨ་པད་རིན་པོ་ཆེ་དབུ་བཞུགས་ཀྱི་སྐུ་རིམ་སོང་། དེ་འདྲའི་བཟོས་བསྡད་པའི་གི་རྣམ་ཐར་ལོ་རྒྱུས་ཡོད་རེད་དེ་ཟེར་ན། དེ་ནས་སྤྱིར་བཏང་མཁན་རིན་པོ་ཆེ་ཁོང་ཡིན་ན་ད། རྒྱུད་ཀྱི་ཆོ་ག་དང་ཐིག་རྡུལ་ཚོན་སོགས་ཡིན་པ་ལ་ཧ་ལས་པ་མཁས་པ་དང་། དེ་ནས་དམིགས་བསལ་དུ་ཆོ་ག་དང་འབྲེལ་བའི་རི་མོ་དེ་ཚོ་འབྲི་བ་ལ་ཤིན་ཏུ་བཟང་ཆ་ཆེ་བའི་སྐབས་དེ་འདྲ་ཞིག་ཡིན་ནི་རེད། དེ་ནས་དེ་ཡིན་དུས་མཁན་རིན་པོ་ཆེ་གིས་དཀྱིལ་འཁོར་འབྲི་བ་དང་རྡུལ་ཚོན་འདིང་བ་སོགས་མཛད། དེ་ཡིན་དུས་འདས་མཆོད་གྲུབ་པ་དང་མཉམ་དུ་ད་སྐབས་དེ་དུས་ཆོས་ལུགས་རིས་མེད་ཀྱི་བླ་སློབ་མང་པོས་འདས་མཆོད་སོགས་བསྡད་པ་དེ་ན་ཡོད་བསྡད་པའི་གི་བླ་སློབ་ཚང་མ་དེ་ལ། དེ་ན་ཡོད་པའི་གི་དེ་ནས་བླ་སློབ་དེ་དག་གི་ནང་ནས། ས་སྐྱ་གི་བླ་གྲྭ་རྒན་གྲས་དེ་རྣམས་ལ་ཅི་ཡ་དེ་ནི་རེ་བ་བརྒྱབ་བསྡད་པ་ནང་བཞིན་དུ་བྱས་ནས། ཁོང་གི་ལམ་དུས་ཀྱི་ཁྲིད་ཅིག་གནང་བསྡད་པའི་གི་ལོ་རྒྱུས་ཡོད་རེད་དེ་ན་ལ། དེ་ནས་སྲིད་སོགས་སྐྱབས་མགོན་གོང་མ་རིན་པོ་ཆེ་མཆོག་འབུམ་རམས་ན་ཡོད་སའི་གི་ད་དགོན་ཁག་གཉིས་ལ་གདན་ཞུ་བྱས་པ་ལྟར་དུ་ཆིབས་བསྒྱུར་བསྐྱངས། བཀའ་སློབ་ལམ་སྟོན་མཛད་ནས་ཕེབས་འོང་དུས། དེ་རྗེས་སྐྱབས་མགོན་རིན་པོ་ཆེ་སྟོན་འཁོར་ལྷས་སྦྱིན་དེ་ལྡེ་ཧ་ལྡུན་ལ་ཚུར་ཆིབས་བསྒྱུར་གནང་ནས། དེ་མཁན་རིན་པོ་ཆེ་ཁོང་རང་ཡིན་ན་འབུམ་རམས་ནང་ཆེན་རྒྱལ་པོ། རུ་པ་ཟེར་ས་དེ་གི་གཞིས་གྲོང་གི་ཁང་པ་དཀྱུས་མ་ཞིག་གི་ནང་དུ་ཟླ་བ་འགའ་ལ་སྐུ་མཚམས་བཞུགས་ཏེ། དེ་ནས་ནང་ཆེན་རྒྱལ་པོ་རུ་པའི་གི་གཞིས་གྲོང་གི་ཁང་པ་དཀྱུས་མ་ཞིག་གི་ནང་དུ་ཟླ་བ་འགའ་ལ་སྐུ་མཚམས་ལ་བཞུགས། དེ་ནས་དེ་སྐབས་ཀྱི་ད་མཁན་རིན་པོ་ཆེ་ཁོང་རང་འདྲ་ཡིན་ན། དེ་ནས་མདུན་འདུག་འདྲ་མཛད་ནས་འདྲ་མདུན་གཡོག་བཟོ་མི་དེ་ལ། བཟོ་བླ་མ་ཟེར་མི་ཅིག་གི་རྫོང་སར་དགོན་གྱི་གྲྭ་བ་ཅིག་ད་ལྟ་ན་ཡོད་ལ་རེད། འོ་ད་དེ་འདྲའི་བྱས་ནས་བཞུགས་ཏེ། དེ་ནས་ཡུན་རིང་པོ་ཅིག་ལ་བཞུགས་མཛད། དེ་ནས་དེ་མཚམས་ནས་རིམ་གྱིས་འབར་ཟེར་ས་དེ་ན་ལ་དེ་ནས་ད་བཤད་སྒྲུབ་ཀྱི་གྲྭ་གསར་དུ་བཙུགས་བསྡད་པ། དེ་འདྲའི་ཞིག་རེད། དེ་ཆེ་འདྲ་རེད་ཟེར་འོང་དུས་དེ་ན་ལ། དེ་ནས་མཆོག་གླིང་རིན་པོ་ཆེ་དང་བྱ་རྒོད་རྣམ་རྒྱལ་རྡོ་རྗེ་གཉིས་ཀྱིས་གཙོས་པའི་འབར་གཞིས་ཆགས་སུ་དེ་ནས་རྙིང་མ་ས་སྐྱ་བཀའ་བརྒྱུད་ལ་སོགས་པ་དགོན་པ་འདི་ཡི་ས་རེ་མཐོ་ཡོད་ཡོད་ལ། དེ་ནས་དེ་ཡིན་དུས་ཐོག་མར་ཡར་ཀླུང་ལ་བརྒལ་གྱི་སྐུ་ངོ་ཆེན་པོ་གིས་བོད་ཀྱི་གཞིས་གྲོང་ཁག་དང་ལ་དྭགས་བཅས་སུ་སློང་མོ་བྱས་ཏེ་ལྷ་ཁང་གི་རྨང་བཏིང་། དེ་ནས་དེ་ན་ལ་མདོ་གསར་བླ་རྒན་དང་བཟོ་བླ་མ་ཕུན་ཚོགས་རྣམ་རྒྱལ་སོགས་བོད་ནས་ཕེབས་པའི་གི་བླ་གྲྭ་རྒན་པ་མང་པོ་ཅིག་ཡོད་བསྡད་པ་ལྟ་བུ་ལོ་རྒྱུས་དེ་འདྲ་ཡོད་རེད། ཡོད་མི་ཚོས་དེ་ནས་དེའི་སྐབས་སུ་དེ་ཚོ་ལ་ས་སྐྱ་རྣམ་གསུམ་འདྲ་ཟེར་ནས་འོ་ད། འབོད་བསྡད་པ་ལྟ་བུ། དེ་ནས་ནང་ཆེན་སོགས་ཀྱི་ཁང་པ་ཚོ་ཟེར་ན་སི་ཏུ་རྣམ་གསུམ་ཟེར་ཁ་ནས་འབོད་པ་སོགས་ད་འདྲ་མི་འདྲ་ཟེར་བསྡད་པ་ལྟ་བུ་དེ་འདྲ་ཡོད་བསྡད་པའི་གི་རྣམ་ཐར་ལོ་རྒྱུས་ཡོད་རེད། ད་མཚན་དངོས་ནས་ཡར་ཀླུང་ལ་བརྒལ་གྱི་དེ་ནས་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ལ་གསོལ་འདེབས་ཟེར་ནས་བཏགས་རོགས་ཟེར་ནས་ཞུས་བསྡད་དུས་བཤད་སྒྲུབ་དར་རྒྱས་གླིང་ཟེར་ནས་བཏགས་འོང་པ་ཅན་གྱི་དེ་འདྲ་ཡོད་རེད། དེའི་སྟེང་དུ་ན་ལ། ད་ཨེ་ཝམ་ཟེར་བ་འདྲ་བོ། ཨེ་ཝམ་ཞེས་སུ་བཤད་སྒྲུབ་དར་རྒྱས་གླིང་ཟེར་གྱི་ཆེ། ད་དེ་ན་ལ་དེ་ནས་ཧ་ཅང་གི་ཐབས་སྡུག་པོ་འདྲ་ཟེར་གོ་ཆ་རྐྱེན་མེད་པའི་དེ་འདྲའི་གི་བཟོ་བཀོད་མེད་པའི་ལྷ་ཁང་ཅིག་ཡོད་ཡིན་ས། ལྷ་ཁང་དེ་ལ་ཆེས་ཐོག་མ་མཁས་པ་ཆེན་པོ་དེ་ནས་འཛིན་འཆི་མེད་ཀྱིས་དབྱར་གནས་མཁན་པོ་མཛད་དེ་རིམ་གྱིས་གདོང་ཐོག་གསོལ་འདེབས་ལ་སོགས་པ་ད་དེ་སོགས་ཀྱི་རོགས་རམ་བཙལ་ཏེ་གཟིམ་ཁང་ཆེ་ཆུང་གཉིས་རེ་ཚར་དང་དེ་ནས་འཛིན་གྲྭ་གི་ཁང་མཛད་ནས་འདྲ་མི་འདྲ་བཞེངས་ཐུབ་པ་ཞིག་སོང་ནས་གང་ལྟར་དེ་ནས་རིམ་གྱིས་རིམ་གྱིས་ཟེར་ཡོང་དུས་ཕྱི་ལོ་1971ཙམ་ནས་སྐྱབས་མགོན་གོང་མ་རིན་པོ་ཆེས་ཀྱང་བཀའ་གནང་བ་ལྟར་དུ་དེ་ལོ་དེ་དགུན་དུས་དགུན་གསེང་དུ་བསྡུས་ཏེ་རྒྱ་གར་བྱང་ཕྱོགས་ཀྱི་ཧི་མ་ཅལ་མངའ་སྡེ་འབར་ལ་ཕབ་སྟེ་ས་སྐྱ་དགོན་པ་དེ་ནས་འཛིན་སྐྱོང་གི་ས་ལེན་དེ་མཁན་རིན་པོ་ཆེ་གི་འགོ་དེ་ནས་བརྩམས་སོང་བ་རེད། དེའི་སྐབས་སུ་དགོན་པའི་གི་ས་དེ་ཧ་ཅང་གི་ཆེན་པོ་མེད་རེད། དེ་ཡིན་ན་ཡང་མཁན་རིན་པོ་ཆེ་ཨ་པད་ཀྱི་འཇམ་དབྱངས་ལྷ་ཁང་དང་སློབ་ཕྲུག་ཚོའི་ཆེད་སྐབས། དེ་ནས་གཞན་ལ་མེད་པའི་གི་ད་དེ་ན་ལ་འཛིན་ཁང་གསར་བ་རྒྱག་དེ་འདྲ་ཟེར་ཡོང་དུས་སློབ་གྲྭ་གསར་འཛུགས་གནང་། དེ་ནས་སའི་སྐད་ཡིག་དང་གནའ་དེང་ཤེས་གལ་ཆེན་པོ་ཡིན་པའི་གི་གོ་རྟོགས་ཁྱབ་སྤེལ་གནང་། ས་དེ་གི་བྱང་ཕྱོགས་དང་ལྷོ་ཕྱོགས་ལ་སོགས་པ་ས་སྟོང་ཡོད་པ་དེ་ཚོ་ཚང་མ་དེ་ལ་དེ་ནས་ཉོས་ནས་གཉེན་ཚང་སྡོད་ས་གི་སྒྲུབ་ཁང་དེ་འདྲ་གསར་འཛུགས་གནང་ནས་ད་བསྟན་པའི་གནས་གཞི་ཧ་ལས་པ་རྒྱ་ཆེན་པོ་ཁོང་གིས་སྤེལ་ཡོད་ས་རེད། དེ་ནས་དགོན་པའི་འཚོ་བ་གཙོ་བོ་ཞིང་ལས་ལ་བརྟེན་དགོས་ཟེར་ནས་དེ་ནས་ཉེ་འདབས་ཀྱི་ས་རྒྱ་ཆེན་པོ་དེ་ཡང་ཉོས། དེའི་སྐབས་སུ་ད། ས་ཁོངས་ཆེན་པོ་མེད་མ་རེད་དེ། ཡིན་ན་ཡང་ས་ང་ཧ་ཅང་དཀོན་པོ་ཡིན་དུས་དཀའ་ལས་ཆེན་པོ་སོང་ཡོད་ས་རེད། ད་དེ་འདྲས་བྱས་ནས་བསྟན་པའི་གནས་གཞི་འཛུགས་སྐྲུན་གནང་དེ་ཟེར་བའི་སྐབས་སུ། དེ་ལོ་ཤས་ཀྱི་རིང་ལ་དགུན་ཁའི་གུང་གསེང་སྐབས་ལ་ཕེབས་ནས་གྲྭ་པ་རྒན་གྲས་ལ་ལམ་དུས་ཀྱིས་མཚོན་པའི་བཀའ་ཆོས་འགའ་རེ་ཡང་གནང་བསྡད་པ་དང་། ད་དེ་སྐབས་དེ་ནི། ཚོང་དཔོན་དེ་འདྲ་ཅིག་གིས་དུང་འཁོར་ཆེན་པོ་ཅིག་འཛུགས་རོགས་ཟེར་ནས་མ་ཎི་དང་ཡིག་བརྒྱ་ཤོག་དྲིལ་རྡོག་པོ་ཟེར་དགོས་ན་འདྲ། ད་རྡོག་པོ་400ལྷག་ཙམ་ཅིག་རྡོག་པོ་400ལྷག་ཙམ་ཅིག་40ལྷག་ཙམ་ཅིག་ཡིན་ས་རེད། 40ལྷག་ཙམ་ཅིག་ཕུལ་བ་རེད། དེ་ཡིན་ན་ཡང་ཨ་པད་རིན་པོ་ཆེ་གིས་དེ་ནས་དུང་འཁོར་རྒན་པོ་དང་རྒན་མོ་ཚོ་གིས་བསྐོར་རྒྱུ་རེད། དེ་ང་ཚོ་གི་སྒྲུབ་གྲྭ་འདིའི་ནང་དུ་དུང་འཁོར་བསྐོར་ནས་བསྡད་ན་ཡོང་གི་མ་རེད། དེས་ན་དེ་ནས་ཁྱོད་རང་གིས་མི་མང་ལ་སྤྲོད་ཟེར་དང་ལེན་མ་གནང་པའི་གི་ལོ་རྒྱུས་དེ་འདྲ་ཡོད་ལེ། དེ་ཡིན་དུས་ད་ཧ་ལས་པ་གནས་དབེན་པ་བཟུང་ནས་དེ་ནས་དགའ་རྒན་ཉམས་མྱོང་མཛད་ལེ་འདྲ་མེད་མི་བཟུང་ནས་དེ་འདྲ་ཞིག་ཁོང་གི་མཛད་ལེ་གི་ལུགས་སྲོལ་ཡོད་ད་ལེ་བརྗོད་འདུག་དེ་ནས་སྒམ་རི་ཁྲོད་ཟེར་མི་འདྲ་དེ་འདྲ་མཚམས་བསྙེན་སྒྲུབ་ཟེར་དུས་དེ་ཡང་སྐབས་སྐབས་ལ་དེ་འདྲ་བྱས་ནས་མང་ཚོགས་ཚོ་མཇལ་བཅར་དང་དེ་ནས་སྐོར་བ་ཟེར་ནས་ཡོང་ཆོག་པ་ལ་སོགས་པ་དེ་འདྲ་མཛད་ཤོད་ཡོད་ཀྱི་རེད། ད་དེ་ནས་རིམ་གྱིས་དེ་འདྲ་བྱས་ནས་དཀའ་ལས་མང་པོ་བརྒྱབ་སྟེ་ཁོང་གིས་དགོན་པ་མང་པོ་ཕྱག་བཏབ་ཐུབ་པ་དང་འཛིན་གྲྭ་མང་པོ་བསྐྱངས། དེ་ནས་ཞལ་སློབ་མང་པོ་ད་རང་གིས་ཕར་འཆད་ཁྲིད་གནང་པ་ཙམ་དུ་མ་ཟད་པ་ཞལ་སློབ་དེ་ཚོས་མི་གཞན་དག་ལ་ཕར་འཆད་ཁྲིད་གནང་ཐུབ་མཁན་དེ་འདྲ་བྱས་ནས་བཟུང་ཐུབ་པ་ཅིག་མང་པོ་ཟེར་གསོ་སྐྱོང་གནང་བསྡད་པ་ཅིག་གི་རྣམ་ཐར་ལོ་རྒྱུས། དེ་འདྲ་ཡོད་ལེ། ད་དེ་ཡིན་ན་དེ་ནི་སྔན་ཆད་མཁན་རིན་པོ་ཆེ་ཨ་པད་ཀྱིས་ད་ལྟ་དེ་གཟིགས་སྐྱོང་གནང་འདུག་ས། ངོ་ཡང་བཤད་སྒྲུབ་དར་རྒྱས་གླིང་ཟེར་གྱི་དེ། གཙོ་བོ་དེ་ནི་སློབ་ཕྲུག་40ཡར་མར་ཙམ་དེ་ཡོད་བསྡད་པ་ཅིག་དེ་འདྲ་ཡིན་རེད། དེ་ནས་ཕྱིས་སུ་དགོན་པ་དེ་རྨང་གཞི་བྱས་ནས་རྫོང་སར་མཁྱེན་བརྩེ་རིན་པོ་ཆེ་དང་མཁན་རྒན་ཀུན་དགའ་དབང་སོགས་རྣམ་གཉིས་ཀྱིས་རྫོང་སར་བཤད་གྲྭ་སྐལ་བཟང་ཆོས་ཀྱི་དགའ་ཚལ་ཟེར་གྱི་ཅིག་ལོ་ད་དེ་འདྲ་ཕར་བརྗོད་ནས་རྫོང་སར་བཤད་གྲྭ་ཟེར་བརྗོད་སོང་བ་ཅན་ཅིག་ལོ་རྒྱུས་དེ་འདྲ་ཅིག་གི་རྣམ་ཐར་ལོ་རྒྱུས་འཁོད་ཡོད་རེད། ད་དེ་ལྟ་བུའི་གི་བཤད་སྒྲུབ་ཀྱི་སྡེ་གསར་དུ་བཙུགས་ནས་བཤད་སྒྲུབ་ཀྱི་སྡེ་གསར་དུ་བཙུགས་བསྡད་ས་དེའི་གི་ཐོག་ནས་དེ་ནས་ཁོང་གིས་སློབ་མ་མང་པོ་ཅིག་གསོ་སྐྱོང་གནང་ཡོད་ས་རེད། སློབ་མ་མང་པོ་གསོ་སྐྱོང་གནང་བསྡད་ཀྱི་དེ་ཚོ་ཡང་དེ་ནི་ཁ་རོག་ཙམ་མ་ཡིན་པ་དཔེ་མི་སྲིད་པའི་སློབ་མ་རླབས་ཆེན་པོ་ཅན་བསྟན་པ་དང་སེམས་ཅན་ལ་ཕན་ཐོགས་ཤ་ཤ། དེ་མཁན་རིན་པོ་ཆེ་ཁོང་རང་གི་བསམ་ལས་དངོས་སུ་སྐྱེས་པ། དེ་ཡོངས་རྫོགས་བསྟན་པའི་མངའ་བདག་ལྕང་སྐྱ་ས་སྐྱ་གོང་མ་ཁྲི་ཆེན་ཞི་བྱེད་པ་ཆེན་པོ་ངག་དབང་ཀུན་དགའ་ཐེག་ཆེན་སྤངས་པ་གསུམ་པའི་འཕྲིན་ལས་དབང་གི་རྒྱལ་པོ། འཕྲིན་ལས་བཟང་པོའི་དབང་གི་རྒྱལ་པོ་ཟེར་ན་འོ་ད་དེ་འདྲའི་གི་ཧ་ལས་པ་གི་དེང་དུས་ན་རྡོ་རྗེ་འཆང་གི་ངོ་བོ་བཞུགས་འདུག་མཁན་གྱི་བླ་མ་ཁོང་ལྟ་བུ་དང་། དེ་ནས་དཔལ་ས་སྐྱའི་ཁྲི་རབས་42པ། རཏྣ་བཛྲ་རིན་པོ་ཆེ་དང་། དེ་ནས་དེ་དང་དེ་འདྲ་འདྲ་ཅིག་གི་ས་སྐྱ་སྒྲོལ་མ་ཕོ་བྲང་དང་ཕུན་ཚོགས་ཕོ་བྲང་ལ་སོགས་པ་ད་ཁོང་རྣམ་པ་གི་དེ་ནས་མཁན་དང་རྗེ་བཙུན་མ་དེ་ཚོ་ཚང་མ་དང་། དེ་ནས་སྐྱབས་རྗེ་ངག་དབང་བློ་ལྡན་མཁན་ཆེན་འཇམ་དབྱངས་བསྟན་པའི་ཉི་མ་ལྟ་བུ་དང་། ད་དེ་དང་དེ་འདྲ་འདྲ། དེ་ནས་སྐྱབས་རྗེ་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ལྟ་བུ་སོགས་ད་དེ་ཚོ་ཡང་ཕན་ཚུན་བླ་སློབ་ཀྱི་ཟབ་ཆོས་འབུལ་རེས་མཛད་ཡོད་པ་དེ་འདྲའི་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་དང་ཡང་། དེ་ནས་འབྲི་གུང་གི་སོང་ནས་སྐྱབས་མགོན་ཆེན་ཚང་རིན་པོ་ཆེ་སོགས་ད་དེ་ཚོའི་བླ་ཆེན་ཐམས་ཅད་དེ་ཡང་ཁོང་གི་ཞལ་སློབ་ཏུ་ཆགས་ཐུབ་བསྡད་པ་ཕན་ཚུན་བླ་རེས་སློབ་རེས་བཟོས་བསྡད་པ། དེ་བཞིན་དུ་ངག་དབང་བློ་ལྡན་མཁན་པོ་འཇམ་དབྱངས་ཐུབ་བསྟན་ཆོས་ཀྱི་རྒྱལ་མཚན། ངག་ཐར་རྩེ་མཁན་པོ་ངག་དབང་བསོད་ནམས་མཆོག་ལྡན་དང་། རྫོང་སར་མཁྱེན་བརྩེ་རིན་པོ་ཆེ་འཇམ་དབྱངས་ཐུབ་བསྟན་ཆོས་ཀྱི་རྒྱ་མཚོ། སོགས་ད་དེ་ལྟ་བུའི་གི་དེ་ནས་བསྟན་པ་དང་སེམས་ཅན་གྱི་དོན་དུ་ཧ་ལས་པ་གི་བཀའ་དྲིན་ཆེ་བའི་གི་བླ་མ་ཆེན་པོ་དེ་ཚོ་གི་ཡོངས་འཛིན་དགེ་བའི་བཤེས་གཉེན་ཡང་ཁོང་ཆགས་བསྡད་པ་ཅན་ཆགས། ད་དེ་དང་དེ་འདྲ་འདྲ་ཅིག་གི་དཔེར་ན་དེ་ནི་ས་སྐྱ་མཐོ་སློབ་ཀྱི་མཁན་རབས་རིམ་བྱོན་ལ་སོགས་པས་མཚན་པའི་ད་ཁོང་གི་སློབ་མ་དེ་ཚོ་འདྲ་ཡིན་ན་དེ་ནི་བཤད་སྒྲུབ་ལ་ས་ལེན་ཅན་དང་བཤད་སྒྲུབ་ལ་ཟས་སྦྱིན་ཅན་གྱི་སློབ་མ་རྐྱང་རྐྱང་དེ་ཡིན་བསྡད་པ་ཅན་དེ་ད་དེ་ཚོ་སློབ་མ་རེ་རེ་བཞིན་དུ་རྣམ་ཐར་ལོ་རྒྱུས་ངོ་སྤྲོད་ན་ད་རེས་ཅུང་ཉམས་འགྲོ་བའི་གི་དབང་གིས་དེ་ནི་མདོར་ན་སློབ་མ་དེ་འདྲ་དམིགས་བསལ་ཡོད་བསྡད་པ་ཙམ་གྱི་ཐོག་ནས་ཁོང་གིས་བཤད་སྒྲུབ་འདི་བརྒྱབ་པ་ཙམ་མ་ཡིན་པར་བཤད་སྒྲུབ་ཀྱི་ནང་དུ་ཁོང་རང་ཉིད་ཀྱི་འཆད་ཉན་གྱི་བསྟན་པ་སྤེལ་ཏེ་ཁོ་སློབ་མ་དེ་ནི་རྗེས་འཛིན་གྱི་སློབ་མ་ཁོང་ཉིད་ཀྱི་ད་ཐུགས་ལ་བཞུགས་བསྡད་པ་རྒྱུད་ལ་མངའ་བསྡད་པའི་གི་དེ་ནི་དབང་ཁྲིད་ལམ་ལ་སོགས་པའི་གི་བརྒྱུད་པ་དེ་ཚོ་ཚུལ་བཞིན་དུ་འཛིན་མཁན་གྱི་མཁས་གྲུབ་སློབ་མ་བསམ་གྱིས་མི་ཁྱབ་པ་ཅིག་བསྐྲུན་མཛད་ནས་བསྟན་པ་ལ་བྱ་བ་རླབས་ཆེན་པོ་དེ་འདྲ་མཛད་པའི་གི་ལོ་རྒྱུས་ཡོད་ལེ་རེད། དེ་ཡིན་དུས། དེ་ནས་བྱས་ན་བཤད་གྲྭ་གི་ཁོར་ཡུག་དང་བསྟན་པའི་གནས་ཀྱི་འཛུགས་སྐྲུན་ཟེར་དེ་ན་ལ་སློབ་ཁྲིད་དང་དེ་ནས་དཔེ་མི་སྲིད་པའི་འཆད་རྩོད་རྩོམ་གསུམ་གྱི་བསྟན་པ་བསྐྱངས། དེ་ནས་འཁོར་སློབ་མ་བསམ་གྱིས་མི་ཁྱབ་པ་བསྐྲུན་མཛད། ད་འདི་སོགས་ཀྱི་ཐད་ནས་དཔེ་མཛད་རྗེས་ཆེན་པོ་བྱས། དེ་ནས་བསྟན་པ་སླར་ཡང་དར་བའི་གི་ད་ཡང་དར་བསྟན་པ་གི་རྩ་བ་འདྲ་བོ་ཡང་དར་བསྟན་པའི་ཟེ་ཕོག་འདྲ་བོ་ཅིག་ཆགས་སོང་བ་ཅིག་རྣམ་ཐར་ལོ་རྒྱུས་དེ་འདྲའི་ཡང་ཡོད་རེད།